བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་མཐར་མངོན་པར་རྫོགས་ནས་སངས་རྒྱས་སའི་གནས་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལོ་གསུམ་ཙམ་གྱི་རྗེས་སུ་ཞབས་སོར་འཁོད་གཏན་འཁེལ་ཡོད་པ་བཞིན། ད་ལྟའི་ཆར་འཛམ་གླིང་གི་ས་ཕྱོགས་གང་ས་ནས་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོ་འབྱོར་བཞིན་པའི་སྐབས་འདིར། ས་གནས་སུ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གསུང་ཆོས་ཀྱི་སྔོན་འགྲོའི་གྲ་སྒྲིག་གཙོས། ཕྱི་ནང་གི་ཆོས་ཞུ་བ་ཚོར་དང་བླངས་ཀྱི་ཞབས་ཞུའི་ལས་གཞི་སྣ་ཚོགས་ཤིག་སྤེལ་བཞིན་པའི་རྣམ་པ་མཐོང་རྒྱུ་འདུག། གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དུས་འཁོར་དབང་ཆེན་དང་བཀའ་ཆོས་སོགས་ཀྱི་སྐབས། བོད་ནས་ཆེད་དུ་མངགས་ནས་དད་ལྡན་ཆོས་ཞུ་བ་མི་ཉུང་བ་ཞིག་ཕེབས་བཞིན་ཡོད་པ་བཞིན། འདི་ལོའི་གསུང་ཆོས་ཀྱི་སྐབས་སུ་བོད་ནས་གསར་དུ་ཕེབས་མཁན་ཡོད་ཚེ་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུས་སྣེ་ལེན་ཁང་ནས་བཞུགས་གནས་སོགས་ཀྱི་མཐུན་འགྱུར་བསྐྲུན་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་ལྟ་བོད་ནས་གསར་དུ་ཕེབས་པའི་ཆོས་ཞུ་བ་རྣམ་པ་ཚོ་ལ་ཨ་ནི་ནམ་རྒྱུན་ནང་བཞིན་ང་རང་ཚོ་གི་མཐུན་འགྱུར་བྱ་དགོས་ཀྱི་བོད་གཞུང་མཐུན་འགྱུར་བྱ་དགོས་འདི་གའི་ཆ་ཚང་བྱ་ཡོད། ད་མཐུན་འགྱུར་ནང་ལ་ད་ལྟ་ག་རེ་ག་རེ་ཟེར་ན་ཐོག་མ་དེ་ད་ལྟ་ད་མེ་འཁོར་དེ་སླེབས་ཀྱི་ཡོད་ན་འདྲ། ཡང་རླངས་འཁོར་བང་མཛོད་སླེབས་ཀྱི་འདྲ། དེ་ལ་ཡང་ལེན་ག་འགྲོ་ཡ་དང་བསུ་ལེན་བྱས་དང་འདི་གའི་ཆ་ཚང་ང་ཚོ་དེ་མཐུན་འགྱུར་བྱ་ཡོད། དེ་ཚུར་སླེབས་ཚར་བའི་རྗེས་ལ་ཨ་ནི་བཞུགས་ས་བཞུགས་གནས་རིགས་དེ་ང་ཚོ་དེ་འདྲ་དེ་ཁང་པ་མང་པོ་ཅིག་ཁང་མིག་མང་པོ་ཅིག་གྲ་སྒྲིག་བྱས་ནས་བཞུགས་བཞག་ཡོད་རེད། དེ་ཙམ་མ་ཡིན་པའི་གི་ཨ་ནི་ཉི་མའི་གུང་གི་དུས་གསུམ་གྱི་ཞལ་ལག་བྱས། ཨ་ནི་དེ་ནས་གསུང་ཆོས་ནང་ལ་ཡང་གསུང་ཆོས་བཅར་ཡ་གི་དེ་གི་ཨ་ནི་གསུང་ཆོས་ཀྱི་དཔུང་རྟགས་བཟོ་ཡ་ལག་འཁྱེར་བཟོ་ཡ་བྱས། དེ་དང་ཆབས་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་ཞུ་ཡ་དེ་ང་ཚོ་དེ་རིང་མཐུན་འགྱུར་དེ་བྱ་ཡོད་ཞུ་ཡ་ཡིན། གཞན་ཡང་ད་ལྟའི་ཆར་བདེ་སྲུང་ལས་ཁུངས་སུ་རྒྱལ་ཁབ་44ཙམ་ནས་གསུང་ཆོས་ཀྱི་ཕྱག་འཁྱེར་ཐོ་འགོད་ཟིན་ཡོད་པ་དང་། མང་ཚོགས་ཚོས་གསུང་ཆོས་ཕྱག་འཁྱེར་བཟོ་ཕྱོགས་ཀྱི་ཐད་ལ། མི་མང་ལོ་60གི་ཡན་འདབ་མ་གཞི་ང་ཚོ་60མན་འདབ་དེ་ང་ཚོ་ཐོ་འགོད་དེ་ང་ཚོ་འདི་ན་བྱེད་ཀྱི་མེད། གང་ཡིན་ན་མི་མང་དེ་ད་ལྟ་ལོ་60མན་འདབ་དེ་ང་ཚོ་གི་ཡང་རྒྱལ་སྒོ་ཁག་ཁག་བཞག་བཞག་ཡོད། ས་ཆ་དང་དེ་རྒྱལ་སྒོ་ཁག་ཁག་བཞག་བཞག་ཡོད་རེད། འདི་ད་ལྟ་རྒྱལ་སྒོ་ནམ་བར་ལྔ་པ་དྲུག་པ་བདུན་པ་བརྒྱད་པ་འདི་ནས་ཤར་རྒྱག་ཕེབས་ཆོག་གི་རེད། འདི་ནང་ལོགས་དཔུང་རྟགས་དང་འདིར་འཁྱེར་དགོས་མ་རེད། འདི་མེད་པའི་ང་ཚོ་ཡང་ད་ལྟ་ལས་བྱེད་ད་ལས་བྱེད་ང་ཚོ་འདི་བོད་གཞུང་ལས་བྱེད་རེད། སྨན་རྩིས་ཁང་རེད། ད་ང་ཚོ་TCVལས་ད་ང་ཚོ་ག་ཅེ་བོད་སྤྱི་པའི་ཞབས་ཞུ་ཞུ་མཁན་ལས་བྱེད་ཡིན་ན་ང་ཚོ་གི་ཡང་Dignitary Bལབ་ནས་ཡང་ང་ཚོ་ཡང་དེ་འདྲའི་ཆ་རྐྱེན་ཞིག་ཕུལ་གི་ཡོད། འདི་ང་ཚོ་ཡང་ཁོ་རང་སྡེ་ཚན་སོ་སོ་གི་ཡང་དེ་I-Cardདེ་འཁྱེར་ཡོང་ན་ང་ཚོ་ཡང་འདི་ལ་ཡང་Dignitary Bལབ་ནས་ཅིག་ཕུལ་གི་ཡོད། འདི་ག་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་གནས་མཆོག་རྡོ་རྗེ་གདན་དུ་འབྱོར་བ་ནས་བཟུང་ཉིན་རེ་བཞིན་ཕྱི་ནང་གི་ཆོས་ཞུ་བ་ཇེ་མང་དུ་འགྲོ་བཞིན་པའི་རྣམ་པ་གསལ་པོ་མཐོང་རྒྱུ་འདུག་ལ། དེ་དང་ཕྱོགས་མཚུངས་མཆོད་རྟེན་གྱི་ཉེ་འཁྲིས་སུ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དད་ལྡན་ཆོས་ཞུ་བ་ཚོར་ཞབས་ཞུ་སྒྲུབ་ཆེད་གསལ་བསྒྲགས་ཁང་ཞིག་གསར་འཛུགས་བྱས་ཡོད་པ་མ་ཟད། མཐོ་སློབ་ཁག་འདྲ་མིན་ནས་ཕེབས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་70ལྷག་སྡེ་ཚན་ལྔ་རུ་དབྱེ་ནས་ཞབས་ཞུའི་ལས་ཀ་གཉེར་བཞིན་ཡོད་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་སྐབས་སུ། ནམ་ཞག་རྒྱུན་དུ་གཞོན་ནུ་ལྷན་ཚོགས་ཀྱིས་སྤྱི་ཚོགས་ཞབས་ཕྱི་ཞུས་པ་ནང་བཞིན་དེ་རིང་བས་ནི་ཅིག་སྡེ་ཁག་ལྔ་ཙམ་ནང་ལོགས་ལ་ང་ཚོའི་ངོས་ནས་གྲ་སྒྲིག་བྱས་ཏེ་ཡོད། དེ་ཡང་ད་ལྟ་གཙོ་བོ་དེ་ཨ་ནི་ག་ཡ་གི་ད་ལྟ་མེ་འཁོར་འབབ་ཚུགས་Train Stationནང་ལོགས་ལ་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་ཅིག་བོད་སྐད་ཐོག་ནས་གསལ་བསྒྲགས་བྱས་ཡ་རེད། ད་ནང་བཞིན་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་དང་བླངས་མེ་ལ་ཅིག་རྒན་འཁོགས་རེད། ད་ནང་བཞིན་ཅིག་ཆོས་ཞུ་བ་སུ་འདྲ་ཅིག་ཡོད་པ་ཡིན་ན་ཅ་ལག་ཡར་མར་དབོར་ཡ་དང་དེ་ཚོ་ཆ་ཚང་བྱས་ནས་དང་བླངས་ཆུ་ཚོད་24ནང་ལོགས་ལ་ཨ་ནི་དང་བླངས་ཀྱི་ཞབས་ཞུ་དེ་སྒྲུབ་བསྡད་ཀྱི་ཡོད། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་29ནས་དབུ་འཛུགས་ཀྱིས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བའི་ནང་ཆོས་འབྲེལ་བཀའ་དྲིན་སྩལ་གནང་གཏན་འཁེལ་ཡོད་པ་དང་། མགོན་པོ་གང་ཉིད་ཕྱི་ཚེས་22ཉིན་རྒྱ་གར་རྒྱལ་ས་ལྡི་ལི་ནས་མཁའ་ལམ་བརྒྱུད་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་གནང་རྒྱུ་ཡིན་པ་རེད་འདུག། གནས་མཆོག་རྡོ་རྗེ་གདན་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་སྐལ་བཟང་འཇིགས་མེད་ནས།